ཡིན། ཁྱོད་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལས་གཞི་དེ་ག་ལ་ན། Some people are always important, with or without conversation. ཁ་བརྡ་ཡོད་མེད་ལ་མ་ལྟོས་པར་མི་ལ་ལ་ནི་རྟག་ཏུ་གལ་ཆེ། Some ལབ་ན་ཡོད་འགའ་ཞིག་འགའ་ཤས་ཡང་ན་ལ་ལ། People ལབ་ན་མི་གཅིག Are ལབ་ན་རེད་ལབ་ར་ཡིན་རེད། Always ལབ་ན་ནི་ག་དུས་ཡིན་ན་ནམ་ཡིན་ན་ནི་རྟག་ཏུ། Important ལབ་ན་གལ་ཆེན་པོ། With or without ལབ་ན་མཉམ་དུ་ར་ཡོད་མེད་ལ་མ་ལྟོས་པར་ད། ཡོད། With ལབ་ན་ཡོད་པ་འདྲ་གོ་གི་རེད། Without ལབ་ན་མེད་པར། Conversation ལབ་ན་མི་ཕན་ཚུན་བར་རུ་ཁ་བརྡ་བྱེད་རྒྱུ་དེ་ལབ་གོ་རེད། ད་དེ་ག་ལབ་ན། Some people ད་མི་འགའ་ཞིག་ཡོད་ར། རྟག་ཏུ་ད་གལ་ཆེན་པོ་ཆགས་བསྡད་རེད། ད་ག་འདྲ་སེ་གལ་ཆེན་པོ་ཆགས་བསྡད་ན། ཁྱེད་རང་གཉིས་བར་ལ་ཁ་བརྡ་ཡོད། ཁ་བརྡ་ནམ་རྒྱུན་བྱེད་ཀྱི་ཡོད་ན་རེད། བྱེད་ཀྱི་མེད་ན་རེད། གང་ལྟར་ཡང་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་ད་འདི་ང་ཚོ་ད་ལྟ་གི་དུས་ཚོད་ལ་དཔེར་བཞག་ན་ད་ལྟ་ད་དབུ་དང་ག་ལ་རེད། ད་དབུ་མཚམས་ཅིག་ཡིན་རྒྱུ་འགྲོ་གི་འདུག་གང་ཡིན་ན་ན། ད་ལྟ་ང་ཚོས་མི་ཁ་ཤས་འདི་འདྲའི་གོམས་གཤིས་ཡོད་ར། ད་རྒྱུན་ལྡན་གྱི་མི་ལ་ཁ་པར་ནང་ལ་ཁ་བརྡ་བྱེད་བསྡད་རྒྱུ། ཡིན་ན་ཡང་ད་མི་དེ་ཚོ་ཡང་དམིགས་བསལ་གྱི་གལ་ཆེན་པོ་མི་འགྱུར་འགྲོ་དང་། ཡང་མིན་ན་སོ་སོ་ལ་གནད་འགག་ཡིན་སྐབས་སུ་མི་དེ་ཚོ་ཡང་ཅིག་མི་འགྱུར་འགྲོ། ཡིན་ན་ཡང་མི་ཁ་ཤས་ག་རེ་ཡོད་ལབ་ན། ཡིན་གཅིག་མིན་གཉིས་ཅིག་ཁ་པར་བཏང་ནས་ཁ་བརྡ་བྱེད་མི་དགོས་ན་ཡང་། ཨ་ནི་སོ་སོའི་སེམས་ལ་མི་དེ་གལ་ཆེན་པོ་ཡིན་པ་དང་། གཉིས་ནི་སོ་སོ་ལ་གནད་འགག་གི་དུས་ཚོད་དེ་ལ་མི་དེ་ཚོ་ག་དུས་ཡིན་ན་ཁྱེད་རང་ནམ་རྒྱུན་དུ་དྲི་བ་བྱས་ནས་ཁ་བརྡ་བྱེད་ཀྱི་མེད་ན་ཡང་། མི་དེ་ཚོ་ག་དུས་ཡིན་ན་ཁྱེད་རང་དང་མཉམ་དུ་ཡོད་རྒྱུ་ལྷན་དུ་ཡོད་རྒྱུ་འགྲོ། ཨོ་དེ་འདྲའི་ལ་ད་བཤད་དགོས་རེད། ད་འདི་མདོར་ན་ག་རེ་བཤད་དགོས་ན་ན། མི་ཁ་ཤས་དེ་ཡིན་གཅིག་མིན་གཉིས་ཕར་འབྲེལ་བ་འཛིན་བསྡད་དགོས་མེད་ཡ་ཅིག་ཨ་ནི་རྒྱུན་དུ་ནས་རང་བཞིན་གྱིས་སོ་སོ་མི་ཚེ་ནང་ན་གལ་ཆེན་པོ་ཆགས་བསྡད་ཡོད་ར། འོ་དེ་འདྲ་ཅིག་ཡོད་རེད། འོ་དེ་འདྲ་རེད་དེ་རྣམ་པ་ཚོ།